བོད་ཀྱི་བརྙན་འཕྲིན་གྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། གཏམ་བརྗོད་འཁྲབ་སྟོན་གྱི་སྒྱུ་རྩལ་དེ་ནི་ལོ་ངོ་མང་པོའི་རིང་ལ་མང་ཚོགས་ལ་སྤྲོ་སྣང་གི་འཚོ་བ་སྟེར་བའི་བརྒྱུད་ལམ་གཙོ་བོ་ཞིག་ཡིན། འོན་ཀྱང་དུས་ཀྱི་འགྱུར་བ་དང་འཕྲུལ་རིག་གི་ཡར་ཐོན་སོགས་ལ་བརྟེན་ནས་དེང་སང་གཏམ་བརྗོད་འཁྲབ་སྟོན་ལ་དེ་ཙམ་གྱི་མང་ཚོགས་ཀྱི་དོ་སྣང་དང་ལྟ་མཁན་ཡང་ཉུང་རུ་ཕྱིན་འདུག་དེ་ལ་བརྟེན་ནས་རིམ་པས་སྒྱུ་རྩལ་འདིའི་ཐོག་ཞུགས་མཁན་ཡང་ཉུང་དུ་ཕྱིན་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཏམ་བརྗོད་ཚན་པ་གིས་དུས་ཀྱི་འགྱུར་འགྲོས་དང་འཕྲུལ་རིག་གསར་གཏོད་སོགས་ཀྱི་འོག་ལ་དཀའ་ངལ་མང་དག་ཞིག་ལ་གདོང་ལེན་གནང་ཞིང་། གཏམ་བརྗོད་ཀྱི་ལམ་ནས་སྤྱི་ཚོགས་ཀྱི་ཤེས་བྱ་ཡར་རྒྱས་གཏོང་རྒྱུ་དང་འབྲེལ། མང་ཚོགས་འཕྲོད་བསྟེན་དང་བཟང་སྤྱོད་ཀྱི་གོང་འཕེལ་སློབ་གསོ་གོ་རྟོགས་སྤེལ་བཞིན་པ་རེད་འདུག་དེ་རིང་གི་གཞོན་སྐྱེས་དང་རིག་རྩལ་གྱི་ལེ་ཚན་འདིའི་ནང་ང་ཚོའི་རིག་རྩལ་སྣ་མང་འཛོམས་པའི་བོད་ཀྱི་གཏམ་བརྗོད་ཚན་པ་དང་དེའི་ཚོགས་མི་རྣམ་པའི་ཕྱག་ལས་གནང་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་གཏམ་བརྗོད་ལ་ནི་ད་སོ་སོའི་བྱེད་སྟངས་ཅིག་སྔོན་ནས་མ་ཤེས་ན་ངས་བྱེད་ཐུབ་རེད་བསམ་གྱི་མི་འདུག་ར། གཏམ་བརྗོད་ལ་དེ་ངས་འོ་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་དེ་ཚོ་སྔོན་ནས་ཤེས་ན་ང་ཚོ་ད་ཉི་མའི་ཉི་མ་བྱེད་སྟངས་ལ་ཡོད་རེད་བསམ་གྱི་འདུག་ར། འཁྲབ་པའི་སྐབས་སུ་ལ་ད་ལྟ་གཏམ་བརྗོད་ཚན་པ་བརྒྱུད་ནས་ང་བོད་ཀྱི་གཏམ་བརྗོད་ཚན་པ་བརྒྱུད་ནས་འཁྲབ་པའི་སྐབས་སུ་ལ་ང་རང་ལ་གཙོ་བོ་དེ་སློབ་སྦྱོང་བློ་སྐྱེད་མང་པོ་ཞིག་རག་གི་འདུག་ཡ་ད་ནང་ཡིན། ཧ་བ་ཟེར། ཨ་ནི་ང་གཏམ་བརྗོད་ཚན་པ་ནང་འཛུལ་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ན། ད་ང་ཆུང་ཆུང་སྐབས་སུ་ནས་ད་ཁ་ཐུག་ཞུས་ན་པར་འཁྲབ་ཡ་དགའ་རྒྱུ་ཡིན། ཨ་ནི་འཁྲབ་སྟོན་བྱེད་ཡ་དགའ་རྒྱུ་ཡིན། ཨ་ནི་ཁྱིམ་ཚང་ཨ་མ་ལགས་ཀྱིས་གཞས་བཏང་ལབ་དུས་དང་ཤོས་ལངས་མཁན་ང་རང་རང་ཡིན། ཨ་ནི་འདི་སོང་ཙང་ད་གཏམ་བརྗོད་རིགས་ཡིན་ནའི་རེད། སྒྱུ་རྩལ་རིགས་ཡིན་ནའི་རེད། གང་འདྲ་ཡིན་ནའི་ང་འདི་ལ་དོ་སྣང་ཤུགས་ཆེན་པོ་ཡོད། དང་པོ་ཆ་བཞག་པ་ཡིན་ན་ང་རང་ད་གཏམ་བརྗོད་ཚན་པ་ལ་ཨ་ནི་བུ་ལས་བུ་མོ་དེ་དེ་ར་ཁག་ཡོད་དུས་ཙམ་ལ་དུས་ཕྱིན་ནས་ནི་མཉམ་དུ་འཁྲབ་པའི་དེ་འགོ་བཙུགས་ཡིན། གཏམ་བརྗོད་ཚན་པ་ནང་ལ། ཡིན་ནའི་ད་དེ་རྗེས་ལ་ལས་ཀ་བྱེད་ཚར་དུས་ཙམ་ལ་ཨ་ནི་གཏམ་བརྗོད་འཁྲབ་འགྲོ་ཡ་ཡིན་ན་ཡིན་པ་ཡིན་ན་རེད། ཨ་ནི་ལྟད་མོ་བཟོ་ཡ་ཡིན་དུས་ཙམ་ལ་ཡིན་ན་རེད། ཨ་ནི་སོ་སོ་བོད་སྐད་རྒྱག་ཡ་དེ་ཚོ་ཧ་ལས་པའི་དེ་ཡར་རྒྱས་འགྲོ་ཞིག་འགྲོ་གི་འདུག་ར། ཨ་ནི་དེ་མཉམ་དུ་ལ་གཏམ་བརྗོད་འཁྲབ་ག་འགྲོ་དུས་ཙམ་ལ་ས་གནས་ཡིན་པ་ཡིན་ན་སློབ་གྲྭ་ཁག་ཡིན་པ་ཡིན་ན་རེད། ཨ་ནི་སློབ་ཕྲུག་དང་མི་མང་ཚོ་དགའ་བོ་ཞེ་པོ་གནང་གི་འདུག་ཁོ་རང་ཚོ་གིས། ཨ་ནི་འདུག་བྱས་ནས་སོ་སོ་ལ་སེམས་ཤུགས་འགྲོ་དང་སྐད་ཆེ་བ། ཨ་ནི་མི་མང་ལ་འདུག་བྱས་ནས་ད་ང་ཚོ་གཏམ་བརྗོད་དང་ལྟད་མོ་ག་ཡིན་ན་མི་མང་ཚང་མ་ལ་ཅིག་ལན་འགྲོ་དང་ཅིག་ག་ལབ་དགོས་རེད། སློབ་སྦྱོང་འདྲ་བོ་ཞིག་སྤྲད་དུ་དེ་འདྲའི་རྐྱང་རྐྱང་ཡིན་དུས་ཙམ་ལ་ཨ་ནི་སོ་སོ་ལ་སེམས་ཤུགས་དཔེ་སྐྱེ་གི་འདུག་ཨ་ནི་དེ་བྱས་ནས་ཨ་ནི་ལས་ཀ་དེ་ཨ་ནི་དེ་བྱས་ནས་མུ་མཐུད་ནས་བྱས་པ་ཡིན་ལ། ང་རང་སྔོན་མ་ནས་འཁྲབ་ཡ་དེ་ཚོ་དགའ་བོ་ཡོད། སྔོན་མ་ནས་གཏམ་བརྗོད་འཁྲབ་ཡ་དང་དེ་འདྲ་ལ་ཤུགས་ཆེན་པོ་ཡོད། ཡིན་པ་ཡིན་ན་ང་རང་དེ་ག་སློབ་སྦྱོང་བྱ་ཡ་གོ་སྐབས་བྱུང་མ་སོང་། ཡིན་པ་ཡིན་ན་ང་རང་དེ་འཁྲབ་ཡ་ག་ཅིག་འདོད་པ་ཤུགས་ཆེན་པོ་བྱས། ད་དེ་སྐབས་སུ་ལ་གཏམ་བརྗོད་ཚན་པ་གི་ང་ཚོ་རོགས་པ་ཞིག་ཚེ་དབང་ཁོ་རང་གིས་ང་ལ་གཏམ་བརྗོད་ཚན་པ་ལ་དེ་འཁྲབ་ཡ་གི་གོ་སྐབས་འདུག་ཨ་ནི་ཁྱེད་རང་འཁྲབ་ཡ་ཡིན་པས་ལབ་སོང་། ཨ་ནི་དེ་དུས་མ་ང་རང་གིས་ད་འཁྲབ་ཡ་གི་འདོད་པ་དེ་ག་ལ་མཉམ་དུ་ལ་དུས་ཚོད་ཏག་ཏག་འགྲོ་ཞིག་ང་རང་སྟོང་པ་འཁེལ་དུས་མ་ལ་ཨ་ནི་ང་རང་འཁྲབ་ཡ་བྱུང་སོང་། ང་རང་འདྲ་ཆ་བཞག་ན་ཨ་ནི་ད་ཆུང་དུས་ནས་འཁྲབ་སྟོན་རིགས་ལ་དགའ་བོ་བྱས། ཨ་ནི་དེ་ནས་གཏམ་བརྗོད་ཚན་པ་ལ་ཡར་འཛུལ་ཞུགས་བྱས། སྤྱིར་བཏང་ང་རང་སྒེར་ལ་ཆ་བཞག་ན་ཨ་ནི་འཁྲབ་སྟོན་རིགས་ཀྱི་འཁྲབ་སྟོན་རིགས་ལབ་དགོས་རེད་ད། ང་རང་ཀེ་རེག་ཊར་ལྟད་མོ་ཅིག་འཁྲབ་པ་ཡིན་ནའི་རེད། གཏམ་བརྗོད་ཅིག་འཁྲབ་པ་ཡིན་ནའི་རེད། ལྟད་མོ་ཅིག་འཁྲབ་པ་ཡིན་ནའི་རེད། ཨ་ནི་དེའི་སྒྲུང་ཅིག་བཤད་པ་ཡིན་ནའི་རེད། ལྟད་མོ་ཞིག་བཟོས་པ་ཡིན་ནའི་རེད། ད་དེའི་སྒྲུང་དེ་གི་བརྒྱུད་རིམ་དེ་གི་ཨ་ནི་ང་ལ་ཨ་ནི་སྒེར་ལ་ག་རེ་ཕན་ཐོགས་འདུག་ཞུས་པ་ཡིན་ན། ད་ང་རང་གཞན་པ་ལ་བསམ་བློ་བཏང་ཡས་ཀྱི་མི་ཅིག་ཆགས་ས་རེད་བསམ་པའི་གི་ཚོར་བ་ཞིག་སླེབས་འདུག་ཨ་ནི་དེ་མཉམ་དུ་ཨ་ནི་གཞན་པ་ལ་བསམ་ཤེས་ཐུབ་པའི་གི་ཨ་ནི་བློ་སྟོབས་ཤུགས་ཆེན་པོ་ཞིག་སྐྱེ་ཡི་འདུག་ར། གཏམ་བརྗོད། ཡ་གཏམ་བརྗོད་ལ་ང་ཚོ་ད་ཉི་མ་ཉི་མ་ལ་ང་ཚོ་བྱེད་ཡ་བྱེད་ར། ང་ཚོ་གཏམ་བརྗོད་རེད་བསམ། ག་ཡིན་ན་ང་ནང་ལ་ཅིག་འགྲོ་ན་ང་བུ་འཁྲབ་དགོས་རེད་ཡ། ཨ་མ་ཅིག་བུ་ར། ད་རོགས་པ་འཁྲབ་འགྲོ་ན་ནི་ང་རོགས་པ་ཅིག་ཟེར་ཡང་། ད་ཅིག་ལོགས་ཀ་ཅིག་ལ་འཛུལ་འགྲོ་གི་རེད། རོགས་པ་གི་བྱེད་སྟངས་རོགས་པ་འཁྲབ་བྱེད་སྟངས་ལོགས་ཀ་ཡོད་རེད། ཡང་ལས་ཁུངས་ལ་འགྲོ་དུས་ཡང་དེ་ཚང་མ་ཡིན། ད་གཏམ་བརྗོད་ལ་ནི་ད་སོ་སོའི་བྱེད་སྟངས་ཅིག་སྔོན་ནས་མ་ཤེས་ན་ངས་བྱེད་ཐུབ་རེད་བསམ་གྱི་འདུག་ར། གཏམ་བརྗོད་ལ་དེ་ངས་འོ་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་དེ་ཚོ་སྔོན་ནས་ཤེས་ན་ ང་ཚོ་ད་ཉི་མའི་ཉི་མ་བྱེད་སྟངས་ལ་ཡོད་རེད་བསམ་གྱི་འདུག་ར། གཙོ་བོ་དེ་ང་རང་ད་སྒྱུ་རྩལ་ཞིག་ཡིན་པ་སོང་ཙང་ང་རང་ད་གཙོ་བོ་དེ་ང་རང་འཁྲབ་ཡས་རང་བྱས་ནས་ང་རང་བྱས་ཡོད། ད་ད་ལྟ་གཏམ་བརྗོད་ཚན་པ་ནང་ལ་ད་ལྟ་རོལ་མི་འདྲ་བ་སྣ་ལྔ་དྲུག་འཁྲབ་པ་ཡིན། དཔེར་ན་སྙིང་འདྲ་བོ་འཁྲབ་ཡས་དང་དབང་པོ་གང་ཉིད་ལ་ཡང་ང་ཚོ་གིས་ད་ལྟ་གཏམ་བརྗོད་ཞུ་རེད། དེ་ག་ལ་སྙིང་འདྲ་བོ་འཁྲབ་ཡས་རེད་བ། ད་ང་ཚོ་སྨྱོན་པ་ཡིན། ད་ལྟ་གློག་བརྙན་འདྲ་བོ་ཅིག་ལྟད་མོ་བཟོས་ཡོད། དེ་ག་ཚོ་ང་ཨེམ་ཆི་གི་འཁྲབ་སྟོན་བྱས་གོ་སྐབས་རག་སོང་། ཨ་ནི་གཞན་པ་ད་ལྟ་ཨེ་ཌི་སི་ནད་པ་དང་ད་འཁྲབ་སྟོན་ནང་མང་གང་བྱུང་མང་བྱུང་རག་སོང་ད་ད་ལྟ་བར། ད་ང་རང་ལྟད་མོ་འདི་འཁྲབ་དུས་ཙམ་ལ་ལྟད་མོ་གཅིག་ནང་ལོགས་ལ་ང་སྤུན་ཀྱག་བུ་མོ་གི་དེ་རོལ་འདི་འཁྲབ་ཡོད་རེད་བ་ལ། ཨ་ནི་གཅིག་ནང་ལོགས་ལ་ད་ང་རང་ད་ནང་གི་ད་སྐྱེ་དམན་དང་མནའ་མ་གི་གཅིག་གི་དེ་འདྲ་འདྲ་བོ་ཅིག་རོལ་འཁྲབ་ཡོད་རེད། དེ་དུས་ཙམ་ལ་ད་ང་རང་སོ་སོ་ཨ་མ་ཞིག་དང་ཨ་ནི་བུ་མོ་ཞིག་ཡིན་པ་གཅིག་པོ་མ་ཟད་ར་སོ་སོ་མི་ཚེ་ནང་ལོགས་ལ་ཡང་ཅིག་དཀའ་ངལ་འཕྲད་རྒྱུ་ཅིག་ཡིན་ར། སོ་སོ་ཆུང་དུས་འོ་དུས་ལ་ཡིན་པ་ཡིན་ན་རེད། ད་ལོ་དེ་ཡར་སླེབས་དུས་ཙམ་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲ་ཡིན། དེ་འདྲའི་ཐོག་ལ་དེ་བྱས་ནས་ཨ་ནི་ལྟད་མོ་དེ་འཁྲབ་དུས་ཙམ་ལ་སོ་སོ་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ལ། དེ་བྱས་ནས་ཨ་ནི་ད་ཕན་ཐོགས་པོ་ཞིག་བྱུང་སོ་སོ་དུས་འཁྲབ་དུས་ཙམ་ལ། ཨ་ནི་ད་འདི་ཚོ་ལས་ཀ་བྱེད་དུས་ཙམ་ལ་འདི་ལས་ཁུངས་ཀྱི་ལས་ཀ་བཟོ་འགྲོ་མ་རེད། སོ་སོ་འགོ་ནས་སྔ་བ་བར་དུ་རྟག་པར་བྱེད་དགོས་ཡ་དེ་འདྲ་མེད་དུས་ཙམ་ལ་ཨ་ནི་ཕྲུ་གུ་ལ་དུས་ཚོད་མང་པོ་ཞིག་སྤྲད་ཐུབ་འདུག་ལ། རོལ་གཅིག་ཡོད་ར། ང་རང་ལ་པར་སོ་ནེ་ལི་ཊི་སོ་སོ་འདི་ཡོད་ཕྱིས་ད་ག་ལ་བར་པན་ཆི་སྤྲད་ཡོད་ལ་སོ་སོ་ལ་ཡ་གང་འདྲ་ཕྱིས་ལབ་ན་ད་གཟུགས་པོ་ནང་ལོགས་ཀྱི་ཆ་ཤས་ང་ཚོ་ང་འགྲོ་བཞིན་ན་མཆིན་པ་འཁྲབ་མཁན་རེད་ཡ། ང་རང་ཏིས་ཏིས་ཉི་མ་ད་བེར་ད་ཏིས་ཏིས་བཏུང་རྒྱུ་ཡོད། ང་རང་ཕོ་གསར་ར་བེར་བཏུང་ཨ་རག་བཏུང་བྱེད་ཡོད་ར། ཡིན་ནའི་ད་འདི་འཁྲབ་ཡོང་དུས་འདི་བསླབ་བྱ་རྒྱག་དུས་སོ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 ་ལ་བསླབ་བྱ་རག་ཡ་ཅག་ད་མཆིན་པ་སྐོར་ལ་ཤེས་ཡོང་དུས་འཕྲོད་བསྟེན་བ་ལ་མཆིན་པ་སྐོར་ལ་ཤེས་ཨ་རག་མང་པོ་བཏུང་ན་འདི་འཕྲོ་བརླག་འགྲོ་གི་རེད་ལབ། སོ་སོ་ལ་ཕ་ལེ་ཤི་བེག་རག་ཡ་ཅག་འདི་ཨོ་ཤེ་ང་རང་ང་རང་ལ་སྐད་ཆ་བཤད་དུས་བསམ་ཡ་ཅག་འོ་དེ་ང་འདི་ཚོར་བ་ཤུགས་ཆེན་པོ་འགྲོ་ཤི་ལེ་ཟེར། ང་འདྲ་བོ་ཆ་བཞག་ན་ཨ་ནི་ད་གཏམ་བརྗོད་ཚན་པ་ལ་ཡ་འཛུལ་ཞུགས་བྱས་བྱས་ལོ་2་འགྲོ་གི་འདུག་ར། ཨ་ནི་ལོ་2་འདི་ཡི་བརྒྱུད་རིམ་ལ་ང་གཏམ་བརྗོད་ལྔ་འཁྲབ་པའི་གི་གོ་སྐབས་རག་སོང་། འདི་འཁྲབ་དུས་སྐབས་སུ་ཨ་ནི་ང་ཚོའི་གི་རོལ་ལབ་རོ་ཀེ་རེག་ཊར་ཨ་ནི་འདྲ་མི་འདྲ་མང་པོ་འཁྲབ་པའི་རག་སོང་། དཔེར་ན་ཆ་བཞག་ན་ཨ་ནི་ལྷ་བྲིས་འཁྲབ་པའི་ལ་སོགས་པ། ཨ་ནི་ད་ལྟ་གཟུགས་པོའི་གི་ཆ་ཤས་ནང་ལོགས་ཀྱི་ཨ་ནི་ཡང་ཀླད་པ་འཁྲབ་པའི་དང་། འདི་འདྲའི་གཏམ་བརྗོད་མང་པོ་འཁྲབ་པའི་རག་སོང་། ཀེ་རེག་ཊར་མང་པོ་འཁྲབ་པའི་རག་སོང་། ཨ་ནི་དེ་མ་ཟད་ད་བོད་ཀྱི་གཏམ་བརྗོད་ཚན་པ་མཉམ་དུ་ཨ་ནི་ལས་ཀ་གཞན་པ་ཞུ་བ་ཡིན་ན་ང་རང་འདྲ་བོ་ཆ་བཞག་ན་ང་རང་གི་སྤྱིར་བཏང་ནས་ལྟད་མོ་བཟོ་ཡས་ཀྱི་སློབ་སྦྱོང་བྱས་པ་སོང་ཙང་ཨ་ནི་ལྟད་མོ་བཟོ་ཡས་མང་པོ་གོ་སྐབས་རག་སོང་། ད་ང་རང་གཏམ་བརྗོད་ཚན་པ་ནས་ག་རེ་ཤེས་སོང་ལབ་ན་ད་ཀེ་རེག་ཊར་ནང་འཛུལ་སྟངས་ལོ་ད་ག་འདྲས་འཛུལ་དགོས་རེད་ལབ་ན་ད་མི་ཚང་མ་ལ་ལོགས་ཀ་ལོགས་ཡོད་རེད་བསམ་གྱི་འདུག་ར། དེ་ད་ངས་དམིགས་བསལ་ལབ་དུས་བསམ་པར་ང་རང་འདྲ་བོ་ཅིག་ན་ག་འདྲས་བསམ་བློ་བཏང་གི་ཡོད་ལབ་ན་ད་གལ་སྲིད་ང་ཀེ་རེག་ཊར་འདི་ནང་གི་བུ་འདྲ་བོ་ཅིག་འཁྲབ་པ་ཡིན་ན་ད་ང་རང་ག་རེ་ཡིན་པ་འདི་བྱེད་དགོས་བསམ་ཡ་ཅིག་ད་འདི་ད་འདི་སོ་སོ་བཟོས་ནས་མ་བྱས་པ་ཅིག་སོ་སོ་བུ་ར་ང་མི་གཅིག་བུ་གཅིག་ཆགས་ནས་སླེབས་ཡོད་ར། སྤུ་གུ་ཆུང་ཆུང་ཆགས་ནས་སླེབས་ཡོད་ར། ད་སྤུ་གུ་ཆུང་ཆུང་འདི་ཨེག་ཊིང་འཁྲབ་དགོས་ཡོད་དུས་ད་ཉི་མ་ང་རང་ག་འདྲས་འཁྲབ་དགོས་ཡོད་སོ་སོ་ག་རེ་ཡིན་པ་འདི་ནེ་ཅུ་རལ་ཕྱིན་ན་ནི་ཕན་ཐོགས་རེད་བསམ་གྱི་འདུག་ད་ང་ཚོ་གཏམ་བརྗོད་འཁྲབ་དུས་མ་ལ་ད་འགོག་རྐྱེན་ལབ་དགོས་ར་ཅེ་ལེན་ཇེས་ལབ་དགོས་ར་དེ་ཚོ་མང་པོ་འདུག་ད་ང་རང་ལྷག་པར་དུ་ང་རང་པར་སོ་ནལ་ལེ་ཝལ་ལ་ད་ང་རང་ཏིས་ཨོས་འདྲ་བྱུང་སོང་། ལྷག་པར་དུ་ང་རང་གཏམ་བརྗོད་འཁྲབ་ལ་འགྲོ་ཡ་ཡིན་ལ་ཕ་མ་ལ་ཀོན་ཝིན་སི་བྱེད་དགོས། ཁོ་རང་ཚོ་ལྟ་སྟངས་དེ་ཏིས་ཡ་ཕ་མ་ཡིན་ན་འདྲ་གྲོགས་པོ་གྲོགས་མོ་ཡིན་ན་ཏིས་ཁྱད་གསོད་འདྲ་མཐོང་ཆུང་བཏང་བ་འདྲ་ང་རང་ཚོར་གྱི་འདུག་དེ་སྐབས་སུ་ལ་མཚམས་མཚམས་ཊི་རི་གར་ཤུགས་ཆེན་པོ་བྱེད་ཀྱི་འདུག་མཚམས་མཚམས་ཌི་མོ་ཊི་ཝེ་ཊི་ལབ་དགོས་རེད། ཨིན་ཀ་རེཇ་ཞེ་དྲག་བྱེད་ཀྱི་མི་འདུག་འདི་ཚོ་གི་ཅེ་ལེན་ཇེས་འདྲ་འདུག་ཡིན་པ་ཡིན་ན་ད་ང་རང་ཚོ་ར་ནེ་ཝར་གིབ་ཨབ་ཡིན་པ་སོང་ཙང་ཨ་ནི་ང་རང་ག་དུས་ན་ད་སོ་སོ་ངོས་ནས་ད་འཁྲབ་ཡ་འདི་ད་ང་རང་དམིགས་སུ་བཀར་སོ་སོ་རང་ཆེད་དུ་དམིགས་ཡུལ་བྱས་ཨ་ནི་མཉམ་དུ་ལ་སྤྱི་ཚོགས་དང་འབྲེལ་བ་ཡོད་གི་ཨེ་འདྲ་རོ་ཞིག་ང་རང་ཨེ་འདྲ་རོ་ཞིག་ད་ཅེ་ལེན་ཇེས་ལ་ག་རེ་ཕེ་སི་བྱེད་ཡ་ཨེ་འདྲ་རོ་ཞིག་མའིན་སེ་ཊི་པོ་སི་ཊིབ་བསམ་བློ་གཏོང་གི་ཡོད། ཆོད་ཡོད་ད། ཨ་ནི་གཏམ་བརྗོད་ཚན་པ་མཉམ་དུ་གོ་སྐབས་ཡག་ཤོས་ཅིག་ད་ལྟ་ང་ལ་བྲིས་ཡའི་གོ་སྐབས་ཅིག་རག་སོང་། ད་ལྟ་སྒྲོལ་མ་ལབ་ཡའི་ལྟད་མོ་ཅིག་ཡོད་རེད། དེ་བྲིས་ཡའི་གི་བརྒྱུད་རིམ་དེ་ལ་ཡང་ཨ་ནི་ང་དང་པོ་ང་རང་ངོས་ནས་གང་ཡོང་ཅི་ཡོང་ཅིག་ད་ཨམ་ཅོག་ཉན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། གཡས་གཡོན་ག་བ་ནས་ཡིན་པ་ཡིན་ནའི་རེད། གྲོགས་པོ་དགའ་བོ་ཉེ་བོ། ཨ་ནི་ཨིན་ཊར་ནེཊ། ཡུ་ཊུབ་ག་བ་ནས་ཡིན་པ་ཡིན་ནའི་ད་ཉམས་ཞིབ་བྱེད་དགོས་ཡ་གི་གནས་སྟངས་འདྲ་ཞིག་རེད་ཤག་བསམ་གྱི་འདུག་ར། དེ་དུས་དང་པོ་དེ་ང་ཚོ་གི་ཉམས་ཞིབ་དེ་བྱས། འདི་གྲུབ་པ་དང་འདི་ནས་ང་ཚོ་བྲིས་ཡོད་རེད་བ། ང་རང་འདྲ་ཆ་བཞག་ན་ད་བུ་གཅིག་བྱས། ད་བུ་མོ་གཅིག་གི་སྒྲུང་བཤད་ག་འགྲོ་དུས། དངོས་གནས་ཏིས་ད་ཞེད་སྣང་སྐྱེ་མཁན་འདྲ་བོ་ཅིག་སླེབས་སོང་ར། ནར་ཝ་སི་ཞེ་པོ་ཆགས་སོང་། ད་དྲང་པོ་བཤད་ན་དང་པོ་བྲིས་དུས་རོ། ཡིན་པ་ཡིན་ནའི་ད། མཐའ་མ་ཐུག་ས་ང་ཚོ་མི་གཅིག་བྱས། མི་འདི་གི་འཚོ་བ་འདི་ང་ཚོ་ཕར་ཚུར་བ་ཡེས་མེད་པ་ཐོག་ནས་ད་གང་ཡོང་ཅི་ཡོང་བྱེད་ཐབས་ཤེས་བྱེད་ཡོད་རོ། ཨ་ནི་འཁྲབ་གཞུང་བྲིས་ཡས་ཀྱི་ཆེད་དུ་ད་ལྟ་སི་ཀི་རིབ་ལབ་འདུག་བྲིས་ཡས་ཀྱི་ཆེད་དུ་གཙོ་བོ་ག་རེ་དགོས་རེད་ཞུས་པ་ཡིན་ན། ད་ངས་མང་པོ་ད་ལབ་ཐུབ་མ་རེད་བསམ་གྱི་འདུག་རོ། ད་ཡིན་པ་ཡིན་ནའི་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་སི་ཊོ་རི་གི་ཀོན་སེབ་འདི་དང་པོ་བྱས་དགོས་རེད་བསམ་གྱི་འདུག་ར། འདི་ཀོན་སེབ་འདི་བྱས། ཨ་ནི་ཀེ་རེག་ཊར་ཡག་པོ་ཅིག་བྱས། ད་འཁྲབ་མཁན་གྱི་མི་ཅིག་ཡོད་རེད་བ། མི་འདི་ལབ་དགོས་རེད། ད་མི་འདི་གི་སྒྲུང་བཤད་དགོས་རེད་བ། ཁོ་རང་ཡག་པོ་ཅིག་གོ་བརྡ་འཕྲོད་པ་བྱས། ཨ་ནི་དེ་ནས་ཀོན་ཕི་ལིག་ལབ་ཀྱི་འདུག་རྙོག་དྲ། ད་རྙོག་དྲ་དེ་ང་ཚོ་ཌིས་ཀ་སི་བྱས། ཨ་ནི་ང་ཚོ་སྒྲུང་ཅིག་བཟོས་འགྲོ་གི་འདུག་བོད་ཀྱི་གཏམ་བརྗོད་ཚན་པ་ཅིག་ཡོད་ར། ད་དངོས་གནས་བར་ད་ལྟ་བར་དུ་དཀའ་ལས་རྒྱག་བསྡད་མཁན་ཅིག་ཡོད་ར། ད་སྐུ་ལས་དངོས་གནས་རྒྱག་བསྡད་མཁན་དེ་ད་ང་ཚོ་གི་ད་ལྟ་ཅོ་ལྷག་པ་ལགས། ཅོ་ལྷག་པ་ཚེ་རིང་ལགས་ཁོ་རང་རེད། ཅོ་ལྷག་པ་ཚེ་རིང་ལགས་ཁོ་རང་ད་ད་ལྟ་བར་དུ་དངོས་གནས་བར་དངུལ་ཆ་ནས་ཡོང་འབབ་ཆ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད་དེ། ད་དུང་ལོ་འདི་གམ་མང་པོ་ཁོ་རང་གི་རྒྱུན་དུ་མུ་མཐུད་ནས་ཅིག་ཡོད་ར། གཏམ་བརྗོད་ཚན་པ་དེ་མུ་མཐུད་ནས་ཉར་ཡ། འདི་ཆེད་དུ་དཀའ་ལས་རྒྱག་ཡ། ཨ་ནི་ལོ་ལོ་རེ་ལ་ཨ་ནི་མི་དེ་འདྲས་ཅིག་གཞོན་སྐྱེས་དེ་འདྲས་ཡར་སྐོང་། གཏམ་བརྗོད་འཁྲབ་བཅུག་ཡ། ད་འོ་འདི་ངས་གལ་ཆེན་པོ་ཞིག་མཐོང་། ད་ལྟ་ང་ཚོ་ང་འདྲ་བོ་ཡིན་ན་ངས་ད་ལྟ་དེ་ལ་བཤད་དེ་སྐུ་ཚབ་རང་བྱེད་དུ་རེད། ཡིན་ནའི་ད་དངོས་གནས་ཁོ་ར་ད་ང་ཚོ་གི་ཅིག་ཡོད་ར། ད་ཡ་གུས་བརྩི་ཞུ་དགོས་ས་ཅིག་ཡོད་ར། འོ་འདི་ད་ཅོ་ལྷག་པ་ཁོ་རང་རང་རེད་བསམ་གྱི་འདུག་ཁོ་རང་གིས་ད་ལྟ་བར་དུ་དཀའ་ལས་རྒྱག་རེད། ལོ་བཅུ་གྲངས་མང་པོ་ཁོ་དཀའ་ལས་རྒྱག་ནས་གཏམ་བརྗོད་ཚན་པ་དེ་མུ་མཐུད་ནས་ཉར་ཐུབ་ཡོད་བསམ་གྱི་འདུག་ད་ང་ཚོ་ད་ལྟ་བོད་ཀྱི་གཏམ་བརྗོད་ཚན་པ་གི་ད་འགན་འཛིན་ལྷག་པ་ལགས་ཁོ་རང་ཕའུན་ཌར་འདྲ་བོ་ཞིག་ཁོ་རང་ཕའུན་ཌར་ཆགས་ཡོད་དུས་མ་ལ་ཁོ་རང་ཚོ་ལས་འཆར་མང་ཆེ་དེ་བདམས་ཤོག་དེ་གཅིག་དེ་ཁོ་རང་གི་དམིགས་ཡུལ་ཅན་པོ་རོ་པོ་ཟལ་ཅིག་བྲིས་ཡོད་རེད། བདམས་ཤོག་ཤོད་ར། ད་ལྟ་ཊི་བེཊ་ཕན་ཌ་ཡིན་འདྲ་འདྲ། ཊི་བེཊ་རི་ལིཕ་ཕན་ཌ་ཡིན་འདྲ་འདྲ། དྲིལ་བསྒྲགས་ལས་ཁུངས་ནང་པོ་རོ་པོ་ཟལ་ཅིག་སྤྲད་ནས་གཅིག་བྱེད་ཀྱི་ཡོད་རེད། གཉིས་པ་དེ་ཡང་ལས་འཆར་བདམས་ཤོག་དེ་ཁོ་རང་ཚོ་འཕྲོད་བསྟེན་ལས་ཁུངས་འདྲ་བོ་དང་ཆ་འདྲ། བོད་ཀྱི་ད་ལྟ་CTA་བརྒྱུད་ནས་འདྲ་ལས་འཆར་ཁོ་རང་ཚོ་པོ་རོ་པོ་ཟལ་དངོས་གནས་ང་ཚོ་འདི་ག་དུ་ལ་འཁྲབ་དགོས་ཡོད། མེན་ཊལ་ཧེལ་ཐི་ག་དུ་འཁྲབ་དགོས་ཡོད། ཨེ་འདྲ་འདྲ་འཁྲབ་མཁན་ཡོད། ཨེ་འདྲ་འདྲ་བོ་སླེབས་དུས་མ་དེ་ང་ཚོ་ལས་འཆར་བདམས་ཤོག་ཤོད་ར། ཨ་ནི་ང་རང་ཚོ་འཁྲབ་ཐུབ་ས་རེད་ཙང་། ཨ་ནི་བདམས་ཤོག་གཉིས་འདྲ་བོ་ཞིག་ང་རང་ཆགས་ཡོད་འདུག་བསམ་གྱི་འདུག་ང་རང་། ད་བོད་ཀྱི་གཏམ་བརྗོད་ཚན་པ་ནང་ལ་ད་ང་ཚོ་གི་ད་དངུལ་ཡོང་ཁུངས་འདྲ་བོ་ཅིག་བལྟ་བ་ཡིན་ན། ད་གཙོ་བོ་དེ་ད་ཞེ་པོ་ཞེ་པོ་ང་ཚོ་དངུལ་མང་པོ་དེ་འདྲ་གང་ཡང་མ་རེད། ཨ་ནི་ང་ཚོ་གི་ད་ལྟ་བར་དུ་ལས་ཀ་བྱེད་བཞག་རྒྱུ་དེ་ཚང་མ་བ་ཇེཊ་ལབ་ཡོད་ར། ད་ང་ཚོ་བ་ཇེཊ་ནང་ལ་བྱེད་བཞག་རྒྱུ་འདྲ་བོ་ཅིག་རེད། ཨ་ནི་གང་ཐུབ་ཐུབ་ད་དཔེར་ན་ཆ་བཞག་ན་ང་ཚོ་འཕྲོད་བསྟེན་ལས་ཁུངས་དང་དཔལ་འབྱོར་ལས་ཁུངས་དང་ད་དེ་འདྲ་ནས་བུད་མེད་ནུས་སྟོབས་ཚན་པ་ནས་པྲོ་ཇེཀ་དེ་འདྲ་རག་གི་ཡོད་རེད། ད་ལས་འཆར་དེ་འདྲ་རག་གི་ཡོད་རེད། དེ་ཡིན་ནའི་ཁོ་རང་ཚོ་གིས་ད་དངུལ་མར་ཕུལ་དགོས་ཡ་ཅིག་ཡོད་ར། བསམ་བློ་ཡག་པོ་བཏང་བ་ཡིན་ན་དངུལ་དེ་འདང་ཡ་ཡོད་མ་རེད། འདང་ཡ་ཁོ་རང་ཡོད་མ་རེད། བ་ཇེཊ་དཔེ་ཆུང་ཆུང་རེད། ང་ཚོ་བོད་གཞུང་གི་ལས་འཆར་འདྲ་བོ་ཅིག་སྤྲད་དུས་ང་ཚོ་བོད་གཞུང་ལ་ཡར་བརྩིས་ནས་ད་བ་ཇེཊ་ག་ཚོད་ཉུང་ཉུང་ཡོད་ནའི་ད་ང་ཚོས་གང་ཐུབ་ཐུབ་བྱེད་ཡ་གི་ད་ལྟ་བར་དུ་ཐབས་ཤེས་བཏང་བསྡད་ཡོད་རེད། ད་ང་ཚོ་གི་ད་རེ་བ་འདྲ་བོ་ཅིག་རེད། ཨ་ནི་མཇུག་མ་མ་འོངས་པ་ལས་འཆར་ད་ག་འདྲས་སྤྲད་པ་ཡིན་ནའི་ལྟད་མོ་བཟོ་ཕྱོགས་སྒང་ལ་ཅིག་བ་ཇེཊ་འདྲ་བོ་ཅིག་སྤྲད་པ་ཡིན་ན། དངུལ་འདྲ་བོ་ཞིག་སྤྲད་པ་ཡིན་ན་དེ་བསམ་བློ་མང་ག་བཏང་ཡ་ཡོད་ར། ད་དངུལ་དེ་ཡིན་ནའི་ཅིག་ལུགས་དང་མཐུན་པ་ཅིག་ཁོ་རང་ལྟད་མོ་བཟོ་དུས་ད་འགྲོ་སོང་ད་ཚང་མ་འདང་དགོས་ཡ་ཅིག་ཡོད་ར། དེ་འདྲས་འདྲ་བོ་ཅིག་ཕུལ་ཐུབ་ན་ཨ་ནི་མཇུག་མ་ཡིན་ནའི་མ་འོངས་པ་ང་ཚོ་རྒྱུག་སྐྱོན་བྱེད་པ་ཡིན་ནའི་ཨ་ནི་རྒྱུག་སྐྱོན་ཡག་པོ་ཆགས་ཡ་དང་ཅིག་ཡོད་ར། གང་ཅི་ཐོག་ལ་ཡག་རུ་འགྲོ་ཡ་གི་ཅིག་ཡོད་རེད་བསམ་གྱི་འདུག་ང་ཚོའི་གི་སྒྲུང་ནི་མང་ཆེ་ད་མི་ལ་ཕོག་ཐུག་ཤོར་བའི་གི་ཉེན་ཁ་ཆེ་བོ་ཡོད་པའི་གི་སྒྲུང་དེ་འདྲ་རྐྱང་རྐྱང་རེད་ཤག་ད་དྲང་པོ་ཤོད་པ་ཡིན་ན་ནི་ད་ལྟ་Domestic Violence དང་ཨ་ནི་ང་ཚོ་ད་ལྟ་Mental Health དང་དེ་འདྲའི་གི་སྐོར་ལ་ཡང་བཟོས་ཡོད་རེད་དེ། ད་ང་ཚོའི་གི་འབད་བརྩོན་ཤུགས་ཆེ་ཤོས་དེ་ད་ང་ཚོ་མི་དོ་བདག་གཅིག་གི་སྒྲུང་བཤད་གི་ཐབས་ཤེས་བྱེད་ཡོད་རེད་བ། འདི་ཡག་པོ་སྡུག་ཅག་ལབ་ཡ་གི་འགྲེལ་བཤད་རྒྱག་ཡ་གི་ཨ་ནི་རྒྱག་ཡ་ནུས་མི་འདུག་དྲང་པོ་བཤད་པ་ཡིན་ན་ད། གཙོ་བོ་དེ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ཨི་ཤུ་མང་པོ་ཡོད་རེད་ད། ཨལ་ཀོ་ཧོལ་ཡོད། ཌོ་མེས་ཊིག་ཝའི་ལེན་སི་ཡོད་རེད། ད་དེ་ཡོད་རེད། ཡིན་ནའང་ང་རང་གི་ད་རྗེས་མ་འཁྲབ་པའི་འདོད་པ་དེ་པོ་ལི་ཊི་ཀལ་ས་ཊ་ཡར་དེ་འདྲ་དང་སར་ཀ་ཟམ་དེ་འདྲ་འདྲ་བོ་འཁྲབ་པའི་འདོད་པ་ཤུགས་ཆེན་པོ་ཡོད། ག་ཅི་ལབ་ན་ ང་ཚོ་སྤྱི་ཚོགས་དེ་ཆུང་ཆུང་ཞིག་ལ་ཟིང་ཚ་བོ་དེ་རྙོག་དྲ་ཚ་བོ་ཞིག་དང་དེ་སྐབས་དུ་ལ་ང་རང་ཚོ་this provocative act ལབ་ཡོད་ར། ང་འོ་དེ་འདྲ་རུ་འཁྲབ་པའི་འདོད་པ་ཤུགས་ཆེན་པོ་ཡོད། ག་ཅིག་ན་provoke རང་བྱེད་ང་ཚོ་མང་ཆེ་མང་ཆེ་བསླབ་བྱ་མོ་འདྲ་འགྲོ་ཡ་ཆོག་བསླབ་བྱ་རྒྱག་ཡ་དང་དེ་འདྲ་འགྲོ་དང་། ང་ཚོ་last time ལྟད་མོ་ཞུ་དུས་discussion འགྲོ་བའི་ལས་ད་ལས་རེད་འདི་འགྲོ། ལྟད་མོ་ཞུ་དུས་ང་ཚོ་བསླབ་བྱ་མ་རྒྱག་གོ་ལས་ཆོག་ག་རེ་ཡིན་པ་དེ་སྟོན་གོ་ལས་ཆོག་ད། ཨ་ལ་འདི་རེད་འདི་སྡུག་ག་རེད་མ་ལབ་ར། ད་ག་རེ་འགྲོ་འདུག་འོ་དེ་སྟོན། ད་སྡུག་ག་ཡག་ག་རེད་མ་ལབ་ཡ་ཆོག་ད་སྡུག་ག་ཡག་ག་སུས་ལྟ་ཡ་རེད། མི་མང་གིས་ད་སུས་སུ་བསམ་བློ་བཏང་ནས་ཀླད་པ་བེད་སྤྱོད་ཕྱིན་ཕལ་ཆེར་ཉིད་འདི་བྱས་རེད་བསམ་གི་འདུག་ད་ག་རེ་ཡིན་པ་དེ་སྟོན་ཐུབ་ཡ་དེ་ང་ཚོ་ལས་འགན་རེད་བསམ་གི་འདུག་ར། ད་ད་ལྟ་གི་ད་ད་ལྟ་ང་ཚོ་ལྟད་མོ་བཟོ་ཡོད་རེད། ད་ལྟ་ཀོ་བིད་ཀྱི་ང་ཚོ་ལྟད་མོ་བཟོ་ཡོད་རེད། འདི་བྱས་ནས་ང་ཚོ་ད་དེང་སང་མི་མང་ཆེ་གི་ཀླད་པ་ནང་ལོགས་ལ་ད་ང་ཚོ་perspective ལབ་ར་ཏིས་ཅིག་ང་ཚོ་འགྱུར་བ་བཏང་ཡོད་བསམ་གི་འདུག་ང་ཚོ་གཏམ་བརྗོད་ཚན་པ་ངོས་ནས་ད་ལྟ་བར་ད་ཁ་ཤས་ཀྱིས་མི་གཅིག་ལ་interaction དང་མི་གཅིག་གིས་གཅིག་ལ་ད་ང་ཚོ་social media གི་བརྒྱུད་རིམ་ཆགས་ཡོད་འདུག་མ་ལ་རང་བཞིན་གྱིས་མི་ཚང་མ་ལ་ག་རེ་ལབ་ར་ཁོ་རང་ཚོ་གཅིག་གཅིག་ལ་ལབ་ཡ་དེ་འདྲ་ཡོད་ར། ད་འདི་ཡག་པོ་འཁྲབ་ཀྱི་འདུག་ལབ་ཡ་ཤོད་ར་ཨེ་འདྲ་འདྲ་བོ་ཞིག་ཚོར་གི་འདུག་ང་རང་ད། ངའི་བསམ་པ་ལ་འདི་ཡང་ད་དེང་སང་དྲ་རྒྱ་social media ལབ་ཡ་ཡོད་ར། དེ་ཚོ་དང་ད་གཏམ་བརྗོད་theater ལབ་ཡ་འདི་རྦད་ཁོ་རང་ཁ་ཁ་འདྲ་ཞིག་མཐོང་གི་འདུག་ར། ག་ཅིག་ལབ་ན་ནི་འཁྲབ་སྟོན་ལབ་ཡ་འདི་ད་live performance ལབ་ཀྱི་འདུག་འདི་འཁྲབ་སྟོན་པ་གཅིག་ང་རང་འཁྲབ་སྟོན་པ་གཅིག་གི་ངོ་བོའི་ཐོག་ནས་ཞུས་པ་ཡིན་ནའི་ང་རང་འཁྲབ་དུས་སྐབས་སུ་བ་ལ་ད་audience ཟེར་གྱི་འདུག་གཟིགས་མོ་བ་ར། ཁོ་རང་ཚོ་མཉམ་དུ་ཁ་ཐུག་འབྲེལ་བ་ཆགས་ཡ་གི་བརྒྱུད་ལམ་ཡག་ཤོས་གཅིག་ད་theater རང་རེད་བསམ་གྱི་འདུག་ར། ད་ང་ད་གཙོ་བོ་འདི་ད་ད་ལྟ་གཏམ་བརྗོད་དང་ད་ལྟ་ལྟད་མོ་བ་གཅིག་བར་medium གཉིས་འདྲ་ཆགས་ཡོད་བསམ་གྱི་འདུག་ད་ང་རང་མཉམ་དུ་ལ་གཙོ་བོ་འདི་ད་ལྟ་འཁྲབ་པ་དེ་ང་རང་རང་ཆེད་དུ་འཁྲབ་ཀྱི་ཡོད་བསམ་གྱི་འདུག་ག་ཅི་ན་ན་ང་རང་འཁྲབ་པའི་སྐབས་སུ་ལ་ད་ལྟ་གཏམ་བརྗོད་ཚན་པ་བརྒྱུད་ནས་ང་བོད་ཀྱི་གཏམ་བརྗོད་ཚན་པ་བརྒྱུད་ནས་འཁྲབ་པའི་སྐབས་སུ་ལ་ང་རང་ལ་གཙོ་བོ་འདི་སློབ་སྦྱོང་བློ་སྐྱེད་མང་པོ་ཞིག་རག་གི་འདུག་ལྷག་པར་དུ་བོད་སྐད་ཡག་པོ་རྒྱག་ཡ་ན་འདྲ་མཉམ་དུ་ག་རེ་ད་stage ལ་ད་ང་ཚོ་སྡིངས་ཆ་ལ་སྐད་ཆ་བཤད་དུས་མ་ལ་ང་ཚོ་confident ལབ་དགོས་རེད། དེ་ཚོ་མང་ང་སླེབས་ཡ་དང་དེ་ཚོ་ང་ཚོ་ཁྱད་པར་ཤུགས་ཆེན་པོ་འདུག་ག་ཅི་ན་དེ་ཚོ་one take ནང་འགྲོ་དུས་མ་ལ་རང་བཞིན་གྱིས་སོ་སོ་ནོར་འཁྲུལ་བྱེད་ཡ་དང་དེ་ཚོ་ག་ཚོད་ཉུང་ཉུང་གི་ཐབས་ཤེས་བྱེད་དགོས་ར། ལྷག་པར་དུ་གལ་སྲིད་movie འདྲ་བོ་འཁྲབ་པ་འདྲ་ཞིག་ན་རང་བཞིན་གྱིས་take མང་པོ་འདྲ་བོ་བྱས་སོ་སོ་ལ་འགྱུར་བ་བཏང་ཡ་གི་གོ་སྐབས་མང་པོ་ཨེ་འདྲ་འདྲ་བོ་ཞིག་མང་པོ་ཡོད་ཙང་ང་རང་གི་ད་ལྟ་theater དེ་ལ་passionate མང་ང་ཡོད། གཏམ་བརྗོད། དེང་སང་འཕྲུལ་ཆས་རིགས་ཡར་རྒྱས་ཡར་རྒྱས་འགྲོ་དུས་གཏམ་བརྗོད་ཡང་རྙིང་རུ་རྙིང་རུ་རྙིང་རུ་འགྲོ་ཡ་བྱ། ག་ཚོད་རྙིང་རུ་འགྲོ་ན་ཡང་དེ་scarcity ཚར་འགྲོ་ད་ནི་resource དེ་ད་ང་ཚོས་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བསམ་དུས་ཚོད་ཡང་ནི་ཉར་ཚགས་བྱས་གལ་ཆེན་པོ་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་ང་རང་ཚོ་ད་ད་ལྟ་བོད་པ་ཅིག་ཡིན་པའི་ཆ་ནས། ནི་ང་རང་ཚོ་གི་རིག་གཞུང་ཕྱུག་པོ་ཅིག་ཡོད་རེད་བ། ང་ཚོ་ལ་སྲོལ་རྒྱུན་ནས་ཨ་ནི་འཁྲབ་སྟོན་གྱི་ད་ལོ་རྒྱུས་ཤུགས་ཆེན་པོ་ཅིག་ཡོད་རེད། ད་ང་ཚོ་འཆམ་ཡིན་པ་ཡིན་ནའི་རེད། ལྷ་མོ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ད་ང་རང་ཚོ་ཉར་ཚགས་གཅིག་པོ་བྱས་པ་མ་ཟད་ད་ང་ཚོ་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཨ་ནི་བྱས་ཙང་ཨ་ནི་ད་དེ་ཚོ་ང་ཚོ་གིས་བྱེད་ཐུབ་པ་ཡིན་ན་ང་ཚོ་གི་འཐབ་རྩོད་དེ་གནས་ལ་ད་ཕན་ཐོགས་ཤོས་དེ་ད་ད་ལྟ་བསམ་བློ་ཞིག་བཏང་ཡོང་དུས་ལྟད་མོ་དང་ཨ་ནི་གཏམ་བརྗོད་དང་སྒྲུང་གི་ལམ་ནས་གནས་ན་གནས་ཀྱི་རེད་བསམ་གྱི་འདུག་ར། གཞན་པ་གནས་ཐུབ་རེད་བསམ་གྱི་མི་འདུག་ཨ་ནི་ང་ཚོ་ད་སྒྱུ་རྩལ་པ་ཚང་མ་ཨ་ནི་དཀའ་ལས་རྒྱག་རོགས་བྱེད་རེ་བ་རྒྱག་ཡིན་ར། ང་རང་ངོས་ནས་དཀའ་ལས་ཅིག་རྒྱག་གི་ཡིན། ཐུགས་རྗེ་ཆེ། མཉམ་དུ་ད་ལྟ་audience ནང་ལ་ན་ད་ང་རང་ཚོའི་interaction ལབ་རེད། ད་ལྟ་ང་རང་ཚོ་ད་ད་ལྟ་last year འདྲ་ཆ་བཞག་ན་ང་ཚོ་ཧི་མ་ཅལ་ལ་ཧི་མ་ཅལ་གྱི་མངའ་སྡེ་ང་ཚོ་གཞིས་ཆགས་མང་ཆེ་བ་ལ་འགྲོ་སོང་། ང་ཚོ་དེ་སྐབས་སུ་ལ་audience གི་ཅིག་ད་ལྟ་response དེ་དཔེ་མ་སྲིད་ཡག་པོ་འདྲ་མཐོང་སོང་། སློབ་གྲྭ་ཁག་ལ་སྟོན་ག་འགྲོ་ཡ་ཡིན་ན་རེད། ཚང་མ་དགའ་བོ་ཞེ་པོ་གནང་གི་འདུག་སུ་ཡིན་པ་ཡིན་ན་གཏམ་བརྗོད་འཁྲབ་པའི་རྗེས་ལ་ཡིན་པ་ཡིན་ན་རེད། ལྟད་མོ་འཁྲབ་ཚར་བའི་རྗེས་ལ་ཨ་ནི་མི་མང་ཚང་མ་གིས་ད་ཡག་པོ་དཔེ་བྱུང་ཤག་ལབ་ནས་དེ་འདྲ་རྐྱང་རྐྱང་གསུང་མཁན་རྐྱང་རྐྱང་བྱུང་སོང་ལ། ཨ་ནི་འདུག་བྱས་ནས་ཨ་ནི་ད་ང་ཚོ་ལྟད་མོ་བཟོ་ཡ་དེ་ཚོ་ཡིན་པ་ཡིན་ན་རེད། གཏམ་བརྗོད་འཁྲབ་ཡ་དེ་ཚོ་མུ་མཐུད་ནས་ད་བྱེད་ཀྱི་སེམས་ཤུགས་དེ་སྐྱེད་བསྡད་འདུག་ལ། ངས་གཞོན་སྐྱེས་ཚང་མ་ལ་རེ་བ་རང་ཡིན། གལ་སྲིད་ཁྱོད་རང་ངོས་ནས་ད་ནུས་སྟོབས་ཅིག་ཡོད་ན། ནུས་རྩལ་འདྲ་བོ་ཅིག་ཡོད་ན། སྒྱུ་རྩལ་འདྲ་བོ་ཡོད་ན་མར་ཐོན་ནས་ནི་ཅིག་ལྟད་མོ་ཡིན་ནའི་འཁྲབ་ཡ། གཏམ་བརྗོད་ཡིན་ནའི་ཅིག་ཡོད་ར། གདེང་ཚོད་ཞིག་འཁྲབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་སོང་ཙང་ད། འདི་སོང་ཙང་ད་ད་ལྟ་བར་དུ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གཏམ་བརྗོད་འཁྲབ་ཡ་ཡིན་ནའི་ལྟད་མོ་འཁྲབ་ཡ་དེ་ཚོ་ལ་དངོས་གནས་འོ་ར། ཡག་པོ་བྱས་ནས་དངོས་གནས་སོ་སོ་ངོས་ནས་སེམས་པ་ཅིག་རྣམ་དག་བྱས་ནས་འཁྲབ་པ་ཡིན་ན་དངོས་གནས་འོ་ར་འདི་ལ་མ་འོངས་པ་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་ང་ཚོ་འདྲ་བོ་ཅིག་ན་ད་artist རེད། ལྟད་མོ་བཟོ་མཁན་ཡིན་ནའི་གཞས་བཏང་མཁན་ཡིན་ནའི་ད་ག་རེ་ཡིན་ནའི་ཡོད་ར། project manager ཡིན་ནའི་ད་ག་རེ་ཡིན་ནའི་ད་artist ག་འདྲ་འདྲ་བོ་ཅིག་ནའི་རི་མོ་བྲིས་མཁན་འདྲ་བོ་ཅིག་ནའི་ད་ད་ལྟ་བོད་པ་སྤྱི་ཚོགས་ནང་ལ་འདི་ཚོ་ལ་ལྟ་སྟངས་ཅིག་ཡོད་ར། ད་འདི་ག་འདྲ་ལབ་ད་ལྟ་སྟངས་དེ་ད་འདོད་ཅིག་དེ་མཐོང་ཆུང་ལབ་ནི་འགྲིག་གི་མ་རེད། ད་ཏིས་ཨེ་ནི་དམག་འགྲོ་ཅིག་ད་ལྟ་སྐྱོ་འགྲོ་ཅིག་ངས་ད་ཁ་ལོར་facility འགྲོ་ཅིག་ཡིན་ནའི་དེ་ཚོ་ལ་ད་དོ་སྣང་ཤུགས་ཆེན་པོ་སླེབས་མི་འདུག་བསམ་གི་འདུག་ར། ངས་དེ་ཚོ་ལ་ཨེ་ནི་ཏིས་དོ་སྣང་ཤུགས་ཆེ་ཡ་སླེབས་ན་བསམ་གི་འདུག་ཡ་ད་ག་རང་ཡིན། དེ་རིང་གི་ལས་རིམ་ནང་རྣམ་པ་ཚོས་དེང་སྐབས་འཕྲུལ་རིག་ཡར་རྒྱས་ཀྱི་དུས་སྐབས་སུ་ གནའ་བོའི་འཁྲབ་སྟོན་གྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཐོག་ལ་འབད་པའི་བོད་ཀྱི་གཏམ་བརྗོད་ཚན་པའི་སྐོར་ལ་གཟིགས་ཡོད་རེད། ལེ་ཚན་འདི་རྣམ་པ་ཚོར་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་མའི་ལེ་ཚན་ནང་ལེ་ཚན་གསར་པ་ཞིག་དང་ལྷན་དུ་མཇལ་ཡོང་། ད་ལྟའི་དུས་སྐབས་སུ་ཏོག་དབྱིབས་གཉན་རིམས་19་ཡི་སྔོན་འགོག་གི་གཙོ་བོ་རྒྱུན་དུ་ནས་ཁ་རས་གྱོན་ཡས། མི་ཚོགས་མང་སར་འགྲོ་མི་དགོས་པ་གཙོ་འདོན་གནང་རྒྱུ་དང་། ཕན་ཚུན་རྒྱང་སྡོད་བྱེད་རྒྱུ། ལག་པ་ཡང་ཡང་འཁྲུད་པའམ་ནད་འབུ་གཙང་སེལ་སེ་ནི་ཊའི་ཛི་གནང་རྒྱུ་སོགས་ཀྱི་ཞུ་སྒོ་ཁག་ལྷོད་ཡངས་དུ་མི་འགྲོ་བའི་ཐུགས་སྣང་དམ་ཟབ་མུ་མཐུད་ནས་གནང་རོགས་གནང་། ང་ཚོའི་བོད་ཀྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།